ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་བློ་གསལ་གླིང་ཚོང་ཁང་ནང་ཡོད། དབྱིན་སྐད་ནས་ཞུ་བ་ན་བློ་གསལ་གླིང་ཤོ་རུམ། ཨ་ནི་འདི་ལོ་ཀེ་ཤན་འདི་ག་བ་རེད་ལབ་ན། འདི་ཐོག་ཁ་ནས་ར་མི་ཊི་ཅོག་ནས་མར་སླེབས་པ་ཡིན་ན་བློ་གསལ་གླིང་སླེབས་ཐུབ་ཀྱི་རེད། འདི་མང་ཀལ་ནས་ཡར་སླེབས་པ་ཡིན་ན། ཡང་ན་ཨུཏྤ་ལ་རྒྱབ་ལོགས་ནས་ཞེ་ཆེན་དགོན་པ་ནས་འདི་ནང་སླེབས་པ་ཡིན་ན། བློ་གསལ་གླིང་ཚོང་ཁང་འདི་ཁྱེད་རང་ཚོས་མཐོང་གི་རེད། ནང་ལོགས་སྟོན་གི་སྟོན་གི་བྱེད་གོ། ད་འགྲོ་ཡ། ད་འགྲོ་ཡ། ཨ་འདི་ལ་བློ་གསལ་གླིང་གི་ལོ་གོ་དེ་ཁྱེད་རང་ཚོ་གཟིགས་ཐུབ་ཀྱི་རེད། ཨ་འདི་ལ་ཤེལ་སྒོ་དེ་ཡོད་རེད། ཁོ་ཆེ་ཚོ་དེ་ནི་ཚོང་པ་རེད། ད་ང་ཆེ་བ་ད་དེ་ཞབས་ཞུ་ད་ང་ལ་ཁ་ཤས་ཁ་ཤས་ཡོད་རེད། ཡང་དེ་ནང་ལ་ཚིག་ཆ་ཡག་པོ་ཡོད་རེད། བོད་ཡིག་གནས་སྟངས་ཆེ་ཡོད་རེད། ཨ་ནི་སྒྲིག་འཛུགས་འགྲོ་སྟངས་མི་གནས་ཚང་མ་གཅིག་པ་རེད། ཡིན་ན་བོད་ཡིག་ཡོད་རེད། ད་འདི་དགོང་མོ་དེ་ཚོ་ཞིག་ཏུ་ཁ་ཤས་ད་དེ་རེད། དེ་ཚོ་དམིགས་བསལ་ག་རེ་ཡོད་རེད་དེ་ཡོད་རེད་ལབ་ན། དེ་གྷི་རིབ་དེ་ཡག་པོ་ཡོད་རེད། སོན་དེ་ལམ་སང་རྫོགས་ཡོད་མ་རེད། འཁྲབ་དེ་འོ་ཨ་ནི་བོད་དེ་མཐོན་པོ་ཞིག་ཀྱང་ཡོད་མ་རེད། བུ་མོ་གཅིག་རེད། ཨ་འདི་ཚང་མ་བོད་ནས་རང་རེད། ཨ་འདི་ལ་ཅ་པལ་གཞན་པ་ཡང་ཡོད་རེད། ཨ་འདི་ལ་བོད་ཞིག་མི་ཚོ་ངོ་མ་མི་ཚོ་བོད་ཞིག་ཡོད། བོད་ནས་རང་ལས་ཡོད་རེད། ཀོ་ལི་ཊི་ཡག་པོ་ཡོད་རེད། པི་རི་མི་ཡམ་ལེ་དར་རེད་དེ་ཚོ། ཨ་འདི་ལ་གྲུ་རྩི་སྣ་ཁ་མང་པོ་ཁ་རིན་སྣ་ཁ་མང་པོ་ཡོད་རེད། སའི་ཛི་དང་ཚོས་གཞི་ཡང་སྣ་ཁ་འདྲ་མི་འདྲ་ཡོད་རེད། ཨ་ནི་ཚང་མ་དེ་གོམ་པ་ཡི་རང་བཟོས་ཡོད་རེད། ཨ་ནི་ང་ཚོ་དེར་བོད་ནས་ཡང་ཕྱུ་པ་ལེན་རྒྱུ་མང་པོ་ཡོད་རེད། བོད་ཆས་ཡིན་ན་རེད། གཞན་པ་ལུམ་ཕྱུ་པ་ཡིན་ན་རེད། སའི་ཛི་མང་པོ་ཡོད་རེད། ཨ་ནི་པ་རའི་སི་དེ་ཚོ་ཨེ་ཕོར་ཌེ་བལ་ཡག་པོ་ཡོད་རེད། ཨ་ནི་ཀོ་ལི་ཊི་དེ་དྲ་བ་ཨ་ནི་ཞིག་ཏུ་རེད། དེ་ཨ་ནི་ཁྱད་ཆོས་དེ་ག་རེ་ལབ་ན། སྔོན་ལ་དེ་ཚོ་མང་པོ་མ་བསྒྱུར་ཡ་ལ་དེ་རེད། ཨ་ནི་དེ་ཁྱད་ཆོས་གཅིག་ག་རེ་ཡོད་ལབ་ན། ཨ་ནི་ང་ཚོ་ལ་དེ་ཨ་ནི་གཅིག་ཉོས་ན་ཨིན་སོལ་ཌ་བལ་རེད་རེད། ཨ་ནི་དེ་ཚོ་གཅིག་ཡག་པོ་ཡོད་རེད། དེ་ཨ་ནི་ད་ནི་ཀི་ཅམ། ཨ་ནི་ཕོན་ཧོལ་ཌར་དེ་ཚོ་ཡོད་རེད། དེ་ལ་ང་ཚོ་ཨ་ནི་ད་ཧའི་ཌྲོ་རེད། ང་ཚོ་ང་ཚོ་ཞིག་ནའི་ད་ཡོད་རེད། དེ་ཚོ་དཔེ་དྲག་པོ་ཀོ་ལི་ཊི་ཡག་པོ་ཡོད་རེད། ཨ་ནི་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་དེ་ལ་ཡང་འོ་ཆུ་སྣ་ཁ་མང་པོ་ཡོད་རེད། དེ་ནི་རང་མི་རིགས་ལེ་ཊེ་སི་ཀོ་ལི་ཊི་དཔེ་ཡག་པོ་ཡོད་རེད། གོང་ཚད་ཡང་དཔེ་གྲ་སྒྲིག་པོ་ཡོད་རེད། ཨ་ནི་དེ་བ་ལ་ཕྱུ་པ་ཡང་ནི་འདྲ་མི་འདྲ་ཡོད་རེད། དེ་འདྲ་ཞིག་འདུག་ཨ་ནི་དེ་ནི་མ་དེ་ཚོ་ཆུ་བ་ཚོ་ལེ་སྐྱིད་ཆ་ཡག་རེད། ཨ་ནི་དེ་གོན་ཐོག་ག་ཡང་དེ་མཐུག་པོ་དང་སྣ་ཁ་ཨ་ནི་གོ་ནས་འདུག་དེ་ཁུ་རྒྱ་དཔེ་སྙིང་རྗེ་ཡོད་རེད། དེ་ཁྱབ་ག་ཚོད་གནང་ན་ཡང་འགྲིག་རེད། དེ་ཚོ་དཔེ་ཡོད་རེད། ཨ་ནི་དེ་ལ་ཡང་ཕྱུ་པ་ཏེ་སི་ཊ་དང་ཐམས་ཅད་དཔེ་སྙིང་རྗེ་ཚོས་གཞི་སྙིང་རྗེ་ཡོད་ཤེས་འདུག་ཨ་ནི་འོ་ཆུ་དེ་ཚོ་ཚང་མ་བོད་ནས་རང་རེད། པི་རི་མི་ཡམ་ཀོ་ལི་ཊི་ལེ་ཊེ་སི་ཌི་ཛའིན། ཨ་ནི་ང་ཚོ་འདི་སེག་ཤན་འདི་ཚང་མ་གྲྭ་ཤག་རང་རེད། ཚང་མ་བོད་ནས་ཡོད། སྤུན་ཟླ་ཚོ་མཉམ་དུ་འགྲོ། སྤུན་ཟླ་ཚོ་མཉམ་དུ་རེ་ཕུགས་བསམ་ཕུགས་བསམ་ཕུགས་བསམ་འཚོལ་དུ་འགྲོ། འདི་ཚོ་ལ་ཕྱག་དེབ་ཡང་ཡོད་རེད། ཕྱག་འཚལ་ས་དཔེ་ཡག་པོ། དེ་གྲྭ་ཚང་ལ་དེ། དེ་གོང་དེ་བ་ལ་བཙོང་དེ་དེ་རེད། ཨ་ནི་དེ་བོད་ནས་རང་རེད། བོད་ནས་ཁོ་རང་ཚོ་གོང་ཚད་དེ་ད་ག་རང་བཙོང་གི་རེད། ཡིན་ན་དེ་ལ་གོང་དཔེ་དེ་འགྲིག་པོ་ལ་བཙོང་གི་ཡོད་རེད། ཕྱག་འཚལ་དཔེ་ཡག་པོ་ཡོད་རེད། དེ་ལ་དཔེ་འདྲ་མི་འདྲ་ཡོད་རེད། ཨ་ནི་ཧོལ་སེལ་པ་རའི་སི་ལ་ཡང་རེད་རེད། དེ་དཀྱིལ་མ་དེ་གྲྭ་ཚང་རང་གི་རེད། གཞན་པ་དེ་ཚོ་བྷ་རན་ཆི་ཁ་ཁ་ནས་རེད། ཨ་ནི་དེ་ལ་གཡང་འབུམ་ཡང་ཡོད་རེད། ཨ་ནི་དེ་ནས་ཚང་མ་ཆེ་ཆེ་རིགས་དེ་ཚོ་ཡོད་རེད། རྒྱན་ཆ་རིགས་ཚང་མ་ཡོད་རེད། གཟི་དགོས་ན་གཟི། ཆུ་ཚོད་དགོས་ན་ཆུ་ཚོད། མ་ཎི་ཕྲེང་བ། ཨ་ནི་འདི་ཕོར་པ་དང་མང་པོ་དཔེ་འདུག་མིག་ཤེལ། ཨ་ནི་དེབ་སྨྱུ་གུ། ཨ་ནི་ཕྱུ་པ་རང་ལ། དེ་ཕྱུ་པ་གནས་མལ་དེ་འདྲ་འདུག་ཨ་ནི་རྒྱན་ཆ་དང་དེ་དོ་ཤལ་ཆ་དེ་རྒྱན་ཆ་སྙིང་རྗེ་སྙིང་རྗེ་མང་པོ་དཔེ་འདུག་ཨ་ནི་ད་ག་རང་ཡིན་ཚང་མ།